དེ་ནས་རྣམ་པ་ཚོས་མུ་མཐུད་དུ་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་བརྗོད་གཞི་གཉིས་པ་ལ་གསན་གཟིགས་གནང་རོགས། ད་ད་ལྟའི་དུས་ཚོད་འདི་ལ་བོད་ཕྱི་ནང་གང་དུ་ཡིན་ན་ཡང་ད་ལོ་གསར་ལ་གྲ་སྒྲིག་གི་ཐོག་ནས་ཚ་ཚ་འུར་འུར་བྱེད་ཀྱི་ཡོད་པ་རེད། བོད་མིའི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེས་དབུ་ཁྲིད་པའི་བཙན་བྱོལ་གྱི་བོད་མི་ཚོ་ལ་མཚོན་ན་ཡང་། བཙན་བྱོལ་དུ་ད་བོད་ཀྱི་ལོ་གསར་སྲུང་བརྩི་བྱས་ཏེ་སྲུང་བརྩི་བྱེད་ཐེངས་64་པ་དེ་ཆགས་ཡོད་པ་རེད། དེ་ཡིན་དུས་ཐེངས་འདིའི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་དུ་བཙན་བྱོལ་བོད་མི་ཚོས་བཙན་བྱོལ་གྱི་ནང་དུ་བོད་ཀྱི་ལོ་གསར་སྲུང་བརྩི་བྱེད་པའི་སྐབས་ཀྱི་སེམས་ཚོར་དང་ལོ་གསར་གྱི་དོན་སྙིང་སོགས་ཀྱི་ཐད་ནས་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་ཐོག་ལ་བོད་ཀྱི་ལོ་རྒྱུས་ཉམས་ཞིབ་པ་དང་རྩོམ་པ་པོ་ཧོར་གཙང་འཇིགས་མེད་ལགས་གདན་འདྲེན་ཞུས་ཡོད། ཧོར་གཙང་འཇིགས་མེད་ལགས་བཀྲ་ཤིས་བདེ་ལེགས། འཇིགས་མེད་ལགས། ད་ལྟ་ཁྱོད་རང་ཡིན་ན་བཙན་བྱོལ་གྱི་ནང་ནས་ད་ད་ལོ་ཡིན་ན་བཙན་བྱོལ་གྱི་ནང་ནས་བོད་ཀྱི་ལོ་གསར་སྲུང་བརྩི་བྱེད་ཐེངས་ག་ཚོད་ཆགས་འདུག། 31་པ་རེད་ཤག། 31་པ་ཡིན་ས། ཨ་ནི་སྤྱིར་བཏང་ནས་ག་ལབ་དགོས་རེད། རྒྱ་གར་གྱི་ནང་ནས་ལོ་གསར་བྱེད་སྟངས་དང་ཡང་ཨ་རིའི་ནང་གི་ལོ་གསར་བྱེད་སྟངས་དེ་འདྲའི་མ་འདྲ་བ་ཡོད་ཀྱི་རེད། ཁྱོད་རང་གི་ཅིག་མྱོང་ཚོར་གྱི་སྒང་ནས་ཆེས་ཐོག་མ་རྒྱ་གར་ལ་ཡོང་དུས་བཙན་བྱོལ་གྱི་ནང་ནས་ལོ་གསར་བྱེད་དུས་སྐབས་ཀྱི་སེམས་ཁམས་འདྲ་བོ་དེ་ཚོ་འགྲེལ་བཤད་ཅིག་གནང་རོགས། རེད་ད། ང་རང་སྒེར་གྱི་ངོས་ནས་ད་ལོ་གསར་གྱི་མྱོང་ཚོར་དེ་ཞུ་དགོས་ན་དེ་ལས་སླ་བོ་རེད། དེ་མ་གཏོགས་ད་སྤྱིར་བཏང་གི་ང་ཚོའི་བཙན་བྱོལ་གྱི་མི་ཆིག་འབུམ་ལྔ་ཁྲི་ཙམ་ཡོད་པ་ད་འདི་ཚོ་གནས་སྟངས་རྦད་དེ་ཁ་ཁ་རེད། ད་དཔེ་ཆ་བཞག་པ་ཡིན་ན། སྟོད་པ་འདྲ་བོ་ལ་ཡིན་ན་ཁོ་ས་མཚམས་ཀྱི་མི་རིགས་ཡིན་ཙང་ཨ་ནི་ཁྱིམ་ཚང་དང་དེ་ཚོ་གང་ཚང་བྱས་ནས་ཡར་ཡོང་ཡོད་ཙང་ཡང་ཁོང་ཚོ་དམིགས་བསལ་གྱི་གྲོང་སྡེ་ལོགས་ཡོད་རེད། མངའ་རིས་པ་ད་ག་ནང་བཞིན་རེད། ད་ཁམས་ཀྱི་སྡེ་དགེ་དང་ནང་ཆེན་དང་དེ་ནས་གླིང་ཚང་ལ་སོགས་པ་གི་དེ་འདྲ་གི་ཡང་ཁོ་ས་ཁུལ་གཅིག་གི་མི་མང་འདུས་སྡོད་བྱས་ནས་བསྡད་མཁན་གི་ད་དེ་འདྲ་ང་ཚོ་ཚོགས་སྡེ་མང་པོ་ཅིག་ཡོད་རེད། དེ་ཚོ་རྣམ་པ་ཡིན་ན་ཁོང་ཚོ་ཕ་ཡུལ་གི་ག་རེ་ཡོད་པ་ཡིན་ན་དེ་ཁོ་མུ་མཐུད་ནས་ཁོ་མ་ཉམས་པ་བྱས་ནས་ཁོང་ཚོ་གི་དེ་གནས་ཐུབ་ཡོད་རེད། ད་ང་ཚོ་འདྲ་བོ་ཅིག་ཡིན་ན། ས་ཁུལ་གཅིག་གི་མི་ཧྲང་ཧྲང་གཅིག་དེ་ཡར་ཡོང་དུས་ཙམ་པ་ལ་ཨ་ནི་ཁོ་ལ་ཅིག་དམིགས་བསལ་གྱི་ལྟ་ས་བརྟེན་ས་དང་སྒྲིག་འཛུགས་དང་དེ་འདྲ་མེད་ཙང་། ད་ལོ་གསར་ཟེར་ན་ད་ཧ་ལམ་མེད་པའི་བཟོ་འདྲ་བོ་ཅིག་རེད། ད་ང་རྒྱ་གར་ལ་ཡོང་པའི་ལོ་དང་པོ་དེ་ལ། ད་འདས་གྲོངས་ཕྱིན་ཚར་བ་རེད། བལ་ཡུལ་སྣེ་ལེན་ཁང་ནས་ཕྱག་ལས་གནང་མཁན་མགོན་པོ་དོན་གྲུབ་ལགས་ཀྱིས་ཨ་ནི་ཅིག་ཀྲིང་མོང་ཅིག་བཟོས་བྱས་ནས་ཨ་ནི་ངེད་གཉིས་ལོ་གསར་ལོ་དང་པོ་དེ་ལ་ལོ་གསར་རོལ་རྒྱུ་བྱུང་། ད་ལོ་གཉིས་པ་དེ་ཡིན་ན་ཨ་ནི་ལོ་གསར་ཚེས་པ་1་གི་ཉིན་ཀར་ཟ་ཡ་བཏུང་ཡ་གཅིག་མེད། དེ་མེད་ཙང་ང་ཉིན་གང་ཚང་ལ་ནང་ནས་ཉལ་བསྡད་བསྡད་ཡིན། གནས་ཆུང་གི་རྒྱབ་ལོགས་ལྟ་བ་ནས་རྒྱ་གར་གྱི་ཁང་པ་ཅིག་གི་ནང་ལ་བསྡད་བསྡད་ཡིན། ཇ་ཅིག་དཀར་དགོས་བསམ་ན་འོ་མ་མི་འདུག། ཨ་ནི་བག་ལེབ་མི་འདུག། རྩམ་པ་མི་འདུག། ཀ་ཁུ་ཅིག་མི་འདུག། ཨ་ནི་ད་བྱེད་ཡ་མི་འདུག། ཨ་ནི་ཉིན་གང་ཚང་ཉལ་བསྡད་ཡིན། ད་དེ་དཔེ་མཚོན་བཟོ་འདྲ་བོ་ཅིག་རེད། ད་ང་དང་ང་བཟོ་འདྲ་བོ་ད་ས་ཁུལ་ག་ས་ག་བ་ནས་ཨ་ནི་ཅིག་ད་གཉེན་ཉེ་དང་ཚོགས་སྡེ་དམིགས་བསལ་བ་དང་ཨ་ནི་ཅིག་སོ་སོ་གི་ས་ཕྱོགས་ཡུལ་ཕྱོགས་གཅིག་པ་གི་ཚོགས་པ་སྒྲིག་འཛུགས་མེད་པའི་གི་མི་མང་པོ་ཅིག་ལ་ཨ་ནི་འདི་གི་ཚོར་བ་ཡོང་གི་ཡོད་རེད། འདི་གི་དཀའ་ངལ་ཡོང་གི་ཡོད་རེད། དེ་རེད། ད་སྤྱིར་བཏང་གི་ད་ང་ཚོ་ཚང་མ་གི་མཁྱེན་མཁྱེན་རེད། ཁམས་ལུང་པ་གི་ཨ་ནི་ས་གནས་ཁག་གི་ལོ་གསར་ག་ཚད་ག་ཚད་གཏོང་གི་ཡོད་པ་དེ་ང་ཞེ་དྲག་རྒྱུས་མེད། ཨ་ནི་ཅིག་དབུས་གཙང་གི་ལོ་གསར་གཏོང་སྟངས་ཐོག་ལ་ད་རྒྱུས་གང་ལ་གང་འཚམ་ཡོད་རེད། དེ་བྱེད་དུས། ང་ཚོ་ཨ་མདོ་ལུང་པ་གི་ལོ་གསར་གཏོང་སྟངས་དེ་ད་ཅིག་གྲ་རྒྱས་ཤོས་སུ་འདྲ་བོ་ཅིག་ཞེ་པོ་གྲ་རྒྱས་པོ་བཏང་དགོས་འདུག་ཨ། ཅིག་ཁྱིམ་ཚང་སྐྱོ་བོ་ག་ཚད་མ་དགོས་ག་ཚད་ཡིན་ན་ཅིག་དངུལ་དེ་བསགས་བསགས་བསགས། ཤ་དེ་ཚོ་བསགས། མར་དེ་ཚོ་བསགས། བསགས་ཚང་མ་བསགས་རྒྱུ་དེ་ཨ་ནི་ལོ་གསར་གི་ཚེས་པ་1་ནས་ཚེས་པ་15་གི་བར་དུ་ཨ་ནི་ཚང་མ་བསགས། ད་དེ་ཟ་ཡ་བཏུང་ཡ་མང་དྲགས། སྣུམ་མང་པོ་ཟ། ཤ་མང་པོ་ཟ། ཨ་ནི་མཐའ་མཇུག་དེ་ལ་ཡང་སྨན་པ་གི་རྩ་ལ་རྒྱུག་རེ་རྒྱུག་ཚད་བྱེད་དགོས་ཡ་གི་ད། དེ་འདྲའི་གི་ལོ་གསར་གྲ་རྒྱས་པོ་བཏང་ཡ་གི་ལུགས་སྲོལ་ཡོད་ཙང་། ཨ་ནི་ཧོབ་དེ་རྒྱ་གར་ལ་ཡོང་། ཨ་ནི་ལོ་གསར་མེད། ཨེ་འདྲ་འདྲ་བོ་བྱས་ཡོང་དུས་ཙམ་པ་ལ་ཨ་ནི་ཚོར་བ་ཁྱད་མཚར་བོ་ཡོང་གི་འདུག་ཨ། ལགས་སོ་ལགས་སོ། ད་ད་ལྟ་གི་དུས་ཚོད་ལ་འཇིགས་མེད་ལགས་ད་ལྟ་ཨ་རི་ལ་བཞུགས་ཀྱི་ཡོད་རེད། སྤྱིར་བཏང་ཁྱོད་རང་སྒེར་གྱི་སྒང་ནས་བཤད་ན་ད་ཆ་རྐྱེན་དང་གནས་སྟངས་མང་པོ་ཅིག་ལ་འགྱུར་བ་འགྲོ་རེད། དེ་ཡིན་ན་རྒྱ་གར་དུ་ད་ལྟ་ཡིན་ན་ཡང་དེ་འདྲའི་གི་ཚོར་བ་དང་ཡང་ན་གནས་སྟངས་ཀྱི་འོག་ལ་ཡོང་མཁན་དེ་འདྲའི་ཡོད་སྲིད་ཀྱི་རེད། བཙན་བྱོལ་གསར་བ་འབྱོར་མཁན་དང་དེ་ཚོ་ཡིན་ན། ད་ད་ལྟ་ཨ་རིའི་ནང་ལ་ད་མི་ཚང་མ་ལོ་གསར་ལ་ཚ་ཚ་འུར་འུར་བྱེད་ཀྱི་འདུག་བོད་ནང་ལ་ཡིན་ན་ད་ད་སྐབས་དྲ་རྒྱའི་བརྒྱུད་ལམ་ནས་མཐོང་ཡོང་གི་འདུག་ཅིག་ཚ་ཚ་འུར་འུར་བྱེད་ཀྱི་ཡོད་པ་དེ་ཚོ་མཐོང་ཡོང་དུས། ད་ཨ་རི་ལ་སླེབས་རོ་བ་ད་ཆ་རྐྱེན་ད་ད་གིན་ཁྱེད་སྒང་ནས་བཤད་པ་ནང་བཞིན་གྱི་བཟའ་འཐུང་དང་དེ་ཚོ་གི་སྒང་ལ་ད་དཀའ་ངལ་ད་དེ་འདྲ་མེད་དེ་ཡ། སེམས་ཁམས་ཀྱི་སྒང་ནས་ཅིག་ལོ་གསར་ཚ་ཚ་འུར་འུར་བྱེད་བཞིན་པའི་སྐབས་ལ་ག་འདྲ་འདུག་ད་ཨ་རིའི་ནང་ལབ་ན་ཨ་རིའི་ནང་ལ་ནིའུ་ཡོག་གི་གྲོང་ཁྱེར་ལྟ་བུ། མེ་ཌི་སན་ལྟ་བུ། ད་ཁ་ལི་ཧྥོར་ནི་ཡ་དང་ཤི་ཀ་གོ་དང་ད་ས་ཆ་ཁ་ཤས་ཅིག་ལ་བོད་པ་མི་འབོར་ངེས་ཅན་ཅིག་ད་ཁོ་འདུས་སྡོད་བྱེད་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཨ་ནི་ཡང་ཅིག་མཉམ་དུ་འཛོམས་ཡ་དང་། ཨོ་ད་དེ་འདྲ་གི་ཡང་ཅིག་འདུ་འགོད་སོགས་མ་སོང་ན་དེ་གང་ལ་གང་འཚམ་ཤུགས་ཆེ་ཡོད་རེད། ད་དེ་མ་ཡིན་པ་གི་ཅིག་མི་བརྒྱ་ཕྲག་མང་པོ་ཅིག་སོ་སོ་གི་ཨ་ནི་ལས་ཀ་ག་བ་རག་གི་འདུག་སོ་སོ་གི་འཚོ་བ་ག་བ་སྟབས་བདེ་བོ་འདུག་དེ་འདྲ་བྱས་ནས་ད་ཨ་རི་གི་ཅིག་ས་ཁུག་ཀྱོག་དང་གྲོང་གསེབ་དང་ག་ས་ག་བ་ལ་བསྡད་བསྡད་མཁན་དེ་འདྲ་ཡོད་རེད། ང་དེའི་ནང་གི་གྲོང་གསེབ་བསྡད་བསྡད་མཁན་མི་གཅིག་རེད། དེ་བྱེད་དུས་ངའི་ཁོར་ཡུག་འདིའི་ནང་ལ་བོད་པ་དེ་འདྲ་ཡོད་མ་རེད། དེ་བྱེད་དུས་ཙམ་པ་ལ་ཨ་ནི་ཅིག་མི་གཅིག་གམ་མི་གཅིག་གཉིས་ཅིག་གིས་ཨ་ནི་ཅིག་ལོ་གསར་རོལ་དགོས་ཡོད་ན་དེ་ལ་དམིགས་བསལ་གྱི་ཅིག་ཚོར་བ་འདྲ་བོ་སླེབས་གི་མི་འདུག་བ། ཁོར་ཡུག་ཕྱི་ལོགས་སོང་ན་ཨ་ནི་ཁྱིམ་མཚེས་གཡས་གཡོན་གྱི་དེ་ལོ་གསར་བཏང་གི་ཡོད་མ་རེད། ཨ་ནི་ཅིག་ངོ་ཤེས་པ་དེ་ཚོ་གི་ལོ་གསར་བཏང་གི་ཡོད་མ་རེད། ད་ཅིག་ནུབ་ཕྱོགས་གི་མི་དེ་ཚོ་གིས་བཏང་གི་ཡོད་མ་རེད། དེ་བྱེད་དུས་སོ་སོ་གཅིག་རང་གིས་ད་ཅིག་ཞེ་པོ་ཞེ་པོ་ཅིག་བྱེད་ཡ་གང་མི་འདུག་བ། ལགས་སོ་ལགས་སོ། ཨ་ནི་ད་ལྟ་འཇིགས་མེད་ལགས་ཀྱིས་སྒང་ནས་གསུངས་པ་ནང་བཞིན་གྱི་ཁྱོད་རང་གི་སྔོན་མ་གི་ཉམས་མྱོང་དང་དེ་ཚོ་གསུངས་དུས་ང་ཉེ་བའི་ཆར་ད་ལྟ་དྲ་རྒྱའི་བརྒྱུད་ལམ་ནས་ཡ་བོད་པ་གི་ལོ་གསར་ཐོན་ཡོང་གི་ད་དེའི་སྐབས་ལ་བཙན་བྱོལ་དུ་ཡོད་པའི་བོད་མི་ཚོ་ལ་སེམས་ཚོར་ག་འདྲ་ཡོད་པའི་སྐོར་སྐད་ཆ་དྲིས་པའི་སྐབས་སུ་ཨ་ནི་ད་མི་མང་པོ་ཅིག་གིས་ལན་བརྒྱབ་སོང་། དེའི་སྒང་ནས་ཡང་ད་ལྟ་འདེམས་ཤོག་འཕེན་ཡ་ད་དེ་ཚོ་གི་ནང་ལ་ཕལ་ཆེར་མི་800་མ་ཟིན་ཙམ་གྱིས་ཆ་ཤས་བཞེས་བྱས་དེ་འདྲའི་འདེམས་ཤོག་དེ་འདྲའི་འཕངས་ཤག་ད་དེའི་ནང་གི་བསམ་ཚུལ་བྲིས་ཡོད་པ་མང་པོ་ཅིག་གི་ནང་ནས་ངས་མི་ཁ་ཤས་ཅིག་གི་བསམ་ཚུལ་དེ་ཚུར་བཏོན་བཞག་ཡོད། ཨ་ནི་ངས་མར་ཀློག་གི་ཡིན། འཇིགས་མེད་ལགས་ཡང་མཉམ་དུ་གསན་རོགས་གནང་། ཨ་ནི་ངས་དེའི་རྗེས་ནས་དེའི་སྐོར་ནས་དྲི་བ་གཏོང་གི་ཡིན། ཨ་ནི་དང་པོ་དེ་ལ་ད་ལྟ་ཊི་བེ་ཊི་བསོད་ནམས་སྐྱིད་ཟེར་ཡ་ཅིག་གིས་ད་ལོ་གསར་གྱི་སྐབས་ལ་སེམས་ཚོར་ག་འདྲ་ཡོད་པ་དེའི་སྐོར་བྲིས་དུས་སྐབས་དེ་ལ། དགའ་སྐྱོ་ཟུང་འབྲེལ། ལོ་གསར་ཡིན་པས་དགའ་ལྷང་ལྷང་། ཨ་ནི་གཞན་ཡུལ་ན་ཡོད་པས་སྐྱོ་ལྷང་ལྷང་ཟེར་ཡ་དེ་འདྲའི་ཅིག་ད་ལྟ་བྲིས་བཞག་འདུག་ད་ག་ནང་བཞིན་གྱི་ད་ལྟ་ཚེ་དབང་དཔལ་ལྡན་ལབ་ཡ་ཅིག་གིས། ད་ང་ལ་མཚོན་ན་ལོ་གསར་ཟེར་དུས་སྐབས་དེ་ལ་ཅིག་ལོ་གཅིག་གི་ནང་ནང་མི་ལྷན་འཛོམས་ཀྱི་ཐོག་ནས་དེ་ནས་དགའ་སྐྱིད་དཔལ་ལ་རོལ་རྒྱུའི་དུས་ཚོད་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད། ཡིན་ན་ཡང་རང་ཉིད་བཙན་བྱོལ་དུ་འབྱོར་བའི་རྗེས་ལོ་གསར་དུས་ལོ་གསར་གྱི་དུས་དེ་ད་དེ་ཙམ་སྤྲོ་སྣང་མེད་པ་གྱུར་འདུག་ལབ་ཤག་རེད་བ། ད་ནང་བཞིན་གྱི་ཡ་ད་ལྟ་བསྟན་འཛིན་ཆོས་འཛོམས་ཟེར་ཡ་ཅིག་གིས། ཨ་ནི་ད་ལན་ད་29་ཆ་བཞག་འདུག་ཨ་ནི་ལོའི་གེགས་དང་བར་ཆད་དེ་ག་འདྲ་བྱས་ནས་ཟློག་དགོས་ཡོད་ན་ལབ་ནས་དེ་འདྲ་བྱས་བྲིས་བཞག་འདུག་ད་ནང་བཞིན་དེའི་འོག་ནས་ཕལ་ཆེར་བདེན་པ་ཚེ་རིང་ལབ་ཤག་ཁོང་གིས་ཨ་ནི་ད་ལྟ་ང་རང་ལ་མཚོན་ན་བོད་ཀྱི་ལོ་གསར་ཞེས་པ་དེ་ནི་ཁྱིམ་མི་ལྷན་འཛོམས་བྱུང་བའི་སྐལ་བཟང་གི་དུས་ཤིག་ཡིན་པ་དང་། ཨ་ནི་རང་རིགས་ཀྱི་ད་སྲོལ་རྒྱུན་གྱི་རིག་གནས་རྒྱུན་འཛིན་བྱེད་པའི་བརྒྱུད་ལམ་ཞིག་ཡིན་པ་དེ་ཚོར་གྱི་འདུག་གསུངས་ཤག་རེད་བ། དེ་ནས་ཀུན་བཟང་སྒྲོལ་མ་ཟེར་བ་ཞིག་གིས། གུས་མོར་མཚོན་ན་དང་ཐོག་ཐ་སྙད་དེའི་བྱིས་དུས་ལ་དྲན་གསོ་སྟེར་བ་དང་ས་མཐའ་ནས་ཕ་མ་དྲན་པའི་དྲན་པ་སྒུལ་བའི་ཐ་སྙད་ཅིག་རེད་འདུག་མཚམས་མཚམས་བཙན་བྱོལ་དུ་སླེབས་པ་ནས་བཟུང་ལོ་གསར་ཞེས་པའི་ཐ་སྙད་དེ་གོ་ཡོང་དུས་སྐབས་ལ་ད་ག་ཙམ་རེད་འདུག་སྔ་མོའི་རིན་ཐང་དེ་མི་འདུག་ལབ་ཤག་རེད་བ། ད་ག་ནང་བཞིན་གྱི་ཨ་ཁུ་བསམ་འགྲུབ་ཅེས་པ་ཅིག་གིས། དེ་སྔོན་ཕ་ཡུལ་དྲན་ཤུགས་ཀྱི་དུས་དེ་ཡིན། ཡིན་ན་ཡང་ད་སྐབས་དེ་ཙམ་དྲན་གྱི་མི་འདུག་གཞིས་ཆགས་པ་འདྲ་ལབ་ནས། ཨོ་དེ་འདྲའི་བསམ་ཚུལ་མང་པོ་ཅིག་གསུངས་ཤག་ཨ་ནི་ད་ལྟ་འདི་སྒང་ནས་འདི་འཇིགས་མེད་ལགས་ཀྱིས་གསུངས་པ་ནང་བཞིན་གྱི་ཡ་བསམ་ཚུལ་ཚོར་བ་གཅིག་པ་དེ་འདྲའི་འདུག་ཅིག་ད་ལོ་གསར་ལབ་ན་ལོ་གསར་གྱི་ཅིག་བྲོ་བ་འདྲ་བོ་དེ་འདྲའི་མི་འདུག་ལབ་ནས། ད་ད་ལྟ་གི་སྒང་གི་ཚོར་བ་འདི་ཚོ་ཚང་མ་ང་ཚོའི་བཙན་བྱོལ་དུ་ཡོད་པའི་བོད་མིའི་སེམས་ཁམས་ཀྱི་ཐོག་ནས་ལོ་གསར་སྲུང་བརྩི་བྱེད་སྟངས་ལབ་ན་འདྲ། གང་ལྟར་ལོ་གསར་གྱི་སྔ་ཕྱིའི་སེམས་ཁམས་དེ་ཆགས་བསྡད་འདུག་ད་ག་ནང་བཞིན་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་སྣེ་ཁྲིད་པའི་ང་ཚོའི་ད་ལྟ་བཙན་བྱོལ་ཁྱོན་ཡོངས་ཀྱི་བོད་མི་ཚོས་བཙན་བྱོལ་དུ་ད་ལོ་གསར་བ་སྲུང་བརྩི་བྱེད་ཅེས། ལོ་གསར་སྲུང་བརྩི་བྱེད་ཐེངས་64་པ་དེ་ཆགས་འདུག་འདི་འདྲའི་གི་དུས་ཚོད་ཀྱི་སྐབས་ལ་ཁྱོད་རང་གི་ངོས་ནས་ང་ཚོའི་བཙན་བྱོལ་བོད་མི་ཚོས་ལོ་གསར་གྱི་ལོ་གསར་བའི་སྐབས་ལ་དོན་སྙིང་འདྲ་བོ་དེ་ག་འདྲས་མཐོང་གི་འདུག་ད་བྱེད་སྟངས་ཁོ་རིག་གནས་ཡོད་པའི་མི་རིགས་ཅིག་ཡིན་དུས་ཙམ་པ་ལ་ཁོ་རང་ལ་ཨ་ནི་ཅིག་དོན་དག་མང་པོ་ཅིག་ཡོད་རེད། ད་མི་སྒེར་པ་ཅིག་ལ་མཚོན་ན་ཁོ་སྐྱེ་བའི་དུས་ཚོད་ཅིག་བྱས། དེ་ནས་ཡར་འཚར་ལོངས་བྱུང་ལོ་20་ཡར་བརྒལ་ཡོང་དུས་ཙམ་པ་ལ་ ཨ་ནི་ཁོ་འཇིག་རྟེན་མཐུན་འཇུག་གི་གཉེན་སྒྲིག་བྱས་པ་ལ་སོགས་པ་ད་དེ་འདྲ་གི་དུས་སྟོན་ཅིག་བྱས། ཨ་ནི་མཐའ་མཇུག་དེ་ལ་ཁོ་ཤི་ཡག་གི་སྐབས་བྱས། ད་མི་གཅིག་གི་ཁོ་མི་ཚེ་གི་ནང་ལ་ཅིག་ག་རེ་ཟེར་དགོས་རེད། ད་ཁོ་དཀྱོག་མཚམས་སུ་མ་སོང་ན་ཅིག་དེ་འདྲ་གསུམ་ཡོད་རེད། ད་ཁོ་ཡང་མི་རིགས་ཅིག་ཡིན་དུས་ཙམ་པ་ལ་ཁོ་མི་ཚེ་དང་མཉམ་དུ་ཁོ་ཆོས་ལུགས་ཅིག་ཡོང་གི་ཡོད་རེད། ད་ཆོས་ལུགས་ཀྱི་ནང་ནས་ང་ཚོ་བོད་པ་འདྲ་བོ་ཅིག་ཡིན་ན། ད་སྨོན་ལམ་ཟེར་མཁན་སོགས་འདྲ་བོ། རིགས་གྲྭ་ཟེར་མཁན་སོགས་འདྲ་བོ། ཞོ་སྟོན་དང་། ད་དེ་འདྲའི་གི་ཅིག་དུས་ཆེན་གལ་ཆེན་པོ་ཁག་ཅིག་ཡོང་གི་ཡོད་རེད། ད་མི་རིགས་སྤྱི་ཡོངས་ལ་མཚོན་པ་ཡིན་ན་ཨ་ནི་ཁོ་ལོ་གསར་ཟེར་མཁན་སོགས་འདྲ་བོ། ད་སྤྱིར་བཏང་ང་ཚོ་བོད་པ་ལ་མཚོན་ན་ས་ཕྱོགས་ག་བ་ཡིན་ན་ཆེན་པོ་གཉིས་སོགས་འདྲ་བོ་ཅིག་མཐོང་བསྡད་ཀྱི་འདུག་ཨ། ཅིག་ལོ་གསར་ཅིག་བྱས། ཨ་ནི་དབྱར་ཁ་དེ་ལ་ད་ཅིག་དབྱར་ཁ་གི་དུས་ཚོད་བཟང་ཤོས་དེའི་ནང་ལ་ཨ་ནི་ཅིག་ད་ང་ཚོ་མདོ་སྨད་ལུང་པ་ཡིན་ན་ཤིང་སློང་ཟེར་གི་ཡོད་རེད། ཨ་ནི་ད་དབུས་གཙང་ཕྱོགས་ཡིན་ན་དབྱར་སྐྱིད་ཟེར་གི་ཡོད་རེད། ད་དེ་འདྲའི་གི་དུས་ཆེན་གཉིས་སོགས་འདྲ་བོ་ཅིག་ཡོད་རེད། དེ་བྱེད་དུས་ད་ཁོ་མི་རིགས་གཅིག་གི་ཨ་ནི་ཁོ་བྱེད་སྒོ་རྣམ་གསུམ་དེ་ལོ་གཅིག་ལ་ཨ་ནི་ཁོ་མ་འདྲ་བ་མ་འདྲ་བ་ད་ཁོ་ཡོང་བསྡད་ཀྱི་ཡོད་རེད། ད་དེ་སྲུང་བརྩི་བྱེད་དགོས་ཡ་དེ་ཁོ་ད་མི་རིགས་དེ་གི་ཁོ་ལོ་རྒྱུས་ཀྱི་ཆ་ཤས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ལ་དམིགས་བསལ་གྱི་དོན་སྙིང་ཟེར་ན་ཅང་ཧ་གོ་མི་འདུག་སྟེ། ད་གང་ལྟར་བྱས་ན་ཡང་ཅིག་བོད་རིགས་འདུས་སྡོད་མང་པོ་བྱེད་བསྡད་མཁན་གྱི་ས་ཆ་དེ་ཚོ་ལ་ཨ་ནི་ཅིག་ད་སོ་སོའི་སྲོལ་རྒྱུན་གྱི་མཆོད་པ་བཤམས་སྟངས་རེད། ཨ་ནི་ཅིག་ལྷ་ཁང་དེ་ཚོའི་ནང་ལ་མཆོད་མཇལ། དགོན་པ་ནང་ལ་མཆོད་མཇལ་འགྲོ་སྟངས་རེད། ཨ་ནི་ནང་ནས་ད་ཅིག་བསང་བཏང་སྟངས། མཆོད་པ་བཤམས་སྟངས། མཆོད་མེ་སྦར་སྟངས། ཨ་ནི་ཁ་ཟས་སྒྲིག་སྟངས་ལ་སོགས་པ་གི་ཡང་ཅིག་དེ་འདྲ་འདྲ་བོ་ཕ་མ་དེ་ཚོ་གིས་དེ་འདྲ་བྱས་པ་ཡིན་ན། ཡང་ཅིག་ཕྲུ་གུ་དེ་ཚོ་ལ་མ་འོངས་པ་ན་དེའི་གི་གོམས་གཤིས་འདྲ་བོ་གང་ལ་གང་འཚམ་འཇགས་ཐུབ་ཡ་གི་རེ་བ་ཡོད་རེད། ད་དེ་འདྲ་མ་གཏོགས་དམིགས་བསལ་གི་ཅིག་དོན་སྙིང་ཟེར་ཡ་ཅིག་ཞེ་པོ་ཅིག་མཐོང་གི་མི་འདུག་ལགས་སོ། ཨ་ནི་ཁྱད་ཆོས་ག་རེ་ཡོད་རེད། ད་སྤྱིར་བཏང་མི་རིགས་དང་རྒྱལ་ཁབ་སུ་ཡིན་ན་ཡང་ཚང་མ་ལོ་གསར་འདུག་ཨ། དེ་ཡིན་དུས་བོད་པ་གི་ལོ་གསར་ལ་ཁྱེད་དམིགས་བསལ་གི་ཁྱད་ཆོས་ག་རེ་མཐོང་གི་འདུག་ད་བོད་པ་གི་ལོ་གསར་ངས་གོང་དུ་ཞུས་ཞུས་རེད། བོད་པ་གི་ལོ་གསར་ཟེར་ཡ་དེ་ཁོ་བོད་སིལ་བུར་འཐོར་ནས་ལོ་1200མ་ཟིན་ཙམ་ཅིག་འགྲོ་གི་ཡོད་རེད། ཨ་ནི་སིལ་ཐོར་གྱུར་ནས་ལོ་400ལྷག་ཙམ་སོང་ཙང་། ཨ་ནི་དེའི་ལོ་400དེའི་ནང་ལོགས་ལ། ཆོས་ལུགས་ཀྱི་ཆོས་བརྒྱུད་ཁག་མ་འདྲ་བ་གི་ས་ཁུལ་ངེས་ཅན་ཅིག་བཅད་བཟུང་བྱས་ནས། དེའི་གི་ད་བླ་མ་མཐོ་ཤོས་དེ་ཚོ་ཁོ་བླ་དཔོན་སྦྲགས་མ་བཟོ་འདྲ་བོ་བྱས་ནས་ཡོང་དུས་ཙམ་པ་ལ་ཁོང་ཚོའི་ཆོས་བརྒྱུད་དང་དེ་ཚོ་ལ་བརྟེན་ནས་ཡང་ལོ་གསར་བཏང་སྟངས། མཛད་སྒོ་སྤེལ་སྟངས་ལ་སོགས་པ་ཁོ་མ་འདྲ་བ་ཆགས་ཡོང་དུས་ཙམ་པ་ལ། བོད་པ་ལ་གཅིག་གྱུར་གྱི་ལོ་གསར་རྡོག་རྡོག་ཟེར་ཡ་ཅིག་ངས་ཡོད་པ་མཐོང་གི་མི་འདུག་དེ་བྱེད་དུས་བོད་པ་གི་ལོ་གསར་གྱི་ཁྱད་ཆོས་འདི་རེད་ཟེར་ནས་རྡོག་རྡོག་ཅིག་བཤད་ཐུབ་ཡ་ཡོད་མ་རེད་བསམ་གྱི་འདུག་ལགས་སོ། ཨ་ནི་ད་ལྟ་སྒང་ནས་འཇིགས་མེད་ལགས་ཀྱིས་གསུངས་པ་ནང་བཞིན། བོད་ཀྱི་ས་ཁུལ་མ་འདྲ་བ་ལ་ད་ལོ་གསར་སྲུང་བརྩི་བྱེད་སྟངས་མ་འདྲ་བ་དེ་འདྲ་ཡོད་པ། ད་ང་ཚོས་དེ་རྩིས་དང་དེ་ཚོ་གི་སྐོར་ལ་སྔོན་མ་ནས་བགྲོ་གླེང་མང་པོ་ཅིག་འགྲོ་བསྡད་ཡོད་རེད། ད་ད་ལྟ་སྒང་ནས་འཇིགས་མེད་ལགས་ཀྱིས་གསུངས་སོང་། ཁོ་བོད་ལ་གཅིག་གྱུར་གྱི་ཐུན་མོང་གི་ལོ་གསར་ཅིག་མེད་པ་དེ་གསུངས་སོང་། ཨ་ནི་ཁྱོད་རང་གི་མཐོང་སྣང་ཡིན་ན། དགོངས་པ་བཞེས་ཕྱོགས་ཡིན་ན། གཅིག་གྱུར་དགོས་ཀྱི་ཡོད་རེད་པས། ཡང་ན་ས་གནས་སོ་སོ་གི་རིག་གནས་སྲུང་སྐྱོབ་དང་དེ་འདྲའི་གི་རང་གི་སོ་སོ་སོའི་ལོ་གསར་སྲུང་བརྩི་བྱས་ན་འགྲིག་གི་འདུག་ག་འདྲ་དགོངས་ཀྱི་འདུག་མིན། ད་གཅིག་གྱུར་དགོས་ཀྱི་རེད་དེ། གཅིག་གྱུར་དགོས་ཡ་གི་དུས་ཚོད་དེ་ད་ཕྱིས་དྲགས་པ་རེད། ད་ད་ལྟ་གི་དུས་ཚོད་འདྲ་བོ་ཅིག་ཡིན་ན་བོད་ཀྱི་ས་ཁྱོན་ཡོངས་རྫོགས་ཀྱི་དུས་ཆེན་སྲུང་བརྩི་བྱེད་སྟངས་ཡིན་ན་རེད། བྱེད་སྒོ་རྣམ་གསུམ་ག་རེ་ཡིན་ན། ང་ཚོ་གཅིག་གྱུར་བྱེད་གི་ཡིན་ཟེར་ན་ཁོ་བྱེད་ཡ་གི་ཆབ་སྲིད་ཀྱི་དབང་ཆ་དེ་སོ་སོ་གི་ལག་པ་ལ་མེད་དུས་ཙམ་པ་ལ་དེ་ལ་ཁྲིམས་བཟོ་ཐུབ་ཀྱི་མ་རེད། དེ་ལ་སྒྲིག་འཛུགས་བཟོ་ཐུབ་ཀྱི་མ་རེད། དེ་མེད་དུས་ཙམ་པ་ལ་ད་ལྟ་གཅིག་གྱུར་བྱེད་གི་ཡིན་ཟེར་ཡ་དེ་ཁོ་སེམས་ཀྱི་རེ་བ་ཙམ་དང་འབོད་སྒྲ་ཙམ་ཅིག་རེད་མ་གཏོགས་དེ་གཅིག་གྱུར་བཟོ་ཐུབ་ཡ་དེ་ཁག་པོ་རེད། དེ་བྱེད་དུས་དངོས་ཡོད་གནས་ཚུལ་ཐོག་ལ་གཅིག་གྱུར་ཅིག་ཡོང་ཐུབ་ཡ་ཡོད་མ་རེད། ད་མང་ཚོགས་ཀྱི་ཨ་ནི་སོ་སོའི་མི་རིགས་ཀྱི་དགོས་མཁོ་མཐོང་བྱས་ནས། ཨ་ནི་མང་ཚོགས་ཀྱི་རང་བཞིན་གྱིས་ད་ཁོང་ཚོ་གི་བྱེད་ཡོང་དུས་ཙམ་པ་ལ་རང་བཞིན་གྱིས་མི་འབོར་མང་ཆེ་ཤོས་དེ་གིས་ཕྱོགས་གཅིག་ཨ་ནི་ཅིག་ད་ལོ་གསར་རོལ་སྟངས་རེད། ད་འདི་ཚོ་ལ་སོགས་པ་དེ་ག་ལ་གང་འཚམ་ཡོང་ཐུབ་ཡ་ཅིག་རེད་མ་གཏོགས་པ་ཅིག་ལ། ད་སོ་སོའི་ངོ་མ་ག་རེ་ཡོད་ན། སོ་སོའི་ས་ཁུལ་ཁག་གི་ཨ་ནི་ག་རེ་ཡོད་པ་ཡིན་ན་ད་དེ་མུ་མཐུད་ནས་འགྲོ་ཐུབ་པ་ཡིན་ན་ད་ག་རང་མ་གཏོགས། ཨ་ནི་ཅིག་ལོ་གསར་གཅིག་གྱུར་བྱེད་གི་ཡིན་ཟེར་ནས་མང་པོ་བཤད་གི་ཡོད་རེད་དེ། དེ་ཚོར་ཤུགས་ཆེན་པོའི་ཐོག་ནས་བཤད་ནས་ཁོ་ཕན་ཐོགས་ཡ་ཅང་ཡོད་མ་རེད། ཁོ་གོང་དུ་ཞུས་ཞུས་རེད། ཁོ་ཡིན་གཅིག་མིན་གཅིག་རྒྱལ་ཁབ་ཅིག་གི་དུས་ཆེན་དང་དེ་འདྲ་གཏན་འབེབས་བྱེད་དུས་ཙམ་པ་ལ་ཁོ་ཁྲིམས་དང་སྒྲིག་གཞི་དང་། ཨ་རི་འདྲ་བོ་ཅིག་ཡིན་ན་ཁོ་ལོ་གཅིག་ལ་དུས་ཆེན་གལ་ཆེན་པོ་བདུན་བརྒྱད་ཅིག་ཡོད་རེད། དེ་ཚོ་ཁོ་ཁྲིམས་ལུགས་ཀྱི་ཐོག་ནས་ཨ་ནི་གཞུང་འབྲེལ་གྱི་དཔེ་དེ་ལས་བྱེད་དང་དེ་ཚོ་ཡིན་ན་ལས་ཁུངས་སྒོ་བརྒྱབ་ནས་ཁོ་སྲུང་བརྩི་བྱེད་ཡག་གི་ཁོ་ཁྲིམས་ལུགས་ཀྱི་ཐོག་ནས་གཏན་འབེབས་བྱས་ཡོད་དུས་ཙམ་པ་ལ་ཁོ་མུ་མཐུད་ནས་གནས་ཐུབ་ཀྱི་རེད། རྒྱལ་ཁབ་ཡོངས་རྫོགས་དང་མི་རིགས་ཡོངས་རྫོགས་ལ་ཁྱབ་ཐུབ་ཀྱི་ཡོད་རེད་མ་གཏོགས་པ་ཅིག་ལ། ཨ་ནི་ཅིག་མི་མང་ཕྱོགས་རིས་པ་གི་མངོན་འདོད་དང་བསམ་ཚུལ་དེ་ མཐའ་གཅིག་ཏུ་གཅིག་གྱུར་ཡོང་དགོས་ཟེར་ན་དེ་དཀའ་ལས་ཁག་པོ་ཡོད་རེད། ལགས་སོ། དེ་ནས་ད་ང་ནི་དུས་ཚོད་མང་པོ་མི་འདུག་ངས་མཐའ་མ་དེ་ལ་བོད་ཀྱི་ལོ་གསར་གྱི་བོད་ཀྱི་སྤྱི་ཚོགས་དང་རིག་གཞུང་ལ་ནུས་པ་ག་འདྲས་ཐོན་ཐུབ་ཀྱི་ཡོད་ན། ད་བོད་ཀྱི་ལོ་གསར་གྱི་བོད་ཀྱི་སྤྱི་ཚོགས་ལ་ནུས་པ་ཟེར་ན་ད་གོང་དུ་ཞུས་ཞུས་རེད། ཅིག་ལོ་གསར་གྱི་སྐབས་དུས་ལ་ཨ་ནི་ཅིག་ད་སྟོད་པ་ཡིན་ན་སྟོད་པ་གི་གྱོན་ཆས། འདོགས་ཆ། རྒྱན་ཆ་ལ་སོགས་པ་དེ་མཐོང་ཡོང་གི་རེད། ཨ་ནི་སྐྱིད་རོང་པ་ཡིན་ན་སྐྱིད་རོང་པ་གི་དེ་མཐོང་ཡོང་གི་རེད། སྡེ་དགེ་ཡིན་ན་སྡེ་དགེ་གི་དེ་མཐོང་གི། ནང་ཆེན་ཡིན་ན་ནང་ཆེན་མཐོང་ཡོང་གི་རེད། ཨ་ནི་བླ་བྲང་རེབ་གོང་རྔ་བ་ལ་སོགས་པ་གི་སོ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 ་གི་ཕ་ཡུལ་ལ་ཡོད་པའི་ད་དུག་ལོག་གྱོན་སྟངས། ཨ་ནི་ཅིག་ལོ་གསར་སྲུང་བརྩི་བྱེད་སྟངས། རྒྱན་ཆ་འདོགས་སྟངས་ལ་སོགས་པ་དེ་འདྲ་ཁོ་སོ་སོ་གི་ས་ཁུལ་ས་གནས་ཀྱི་ཁྱད་ཆོས་མངོན་པར་བྱས་ནས་ཅིག་ཡོང་དུས་ཙམ་པ་ལ་ཨ་ནི་མི་དེ་ཚོ་ཨ་ལས་ད་འདི་འདྲ་འདི་འདྲ་ང་ཚོ་བོད་པ་གི་ལུང་པ་ལ་ཀོང་པོ་གི་ཡང་ཁོ་དུག་ལོག་གོན་སྟངས་དང་རྒྱན་ཆ་འདོགས་སྟངས་དང་བྱེད་སྟངས་འདི་འདྲ་ཅིག་འདུག་ཨ་བསམ་བསམ་འདྲ་བོ། ད་དེ་འདྲ་གི་དེ་གཅིག་གཅིག་ལ་རྒྱུས་ལོན་བྱེད་ཡ་ཉམས་མྱོང་བརྗེ་རེས་བྱེད་ཡ་གི་ནུས་པ་དེ་ཐོན་གི་རེད་བསམ་གི་འདུག་ལགས་སོ་ལགས་སོ། ཨ་ནི་འཇིགས་མེད་ལགས། ང་ནི་དེ་རིང་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཁྱོད་རང་ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ཕེབས་པ་བཀའ་དྲིན་ཆེ། ཡ་ཡ་བཀའ་དྲིན་ཆེ། ལགས་སོ། ང་ཚོས་གོང་ནས་བཅར་འདྲི་ཞུས་ས་ནི་བོད་ཀྱི་ལོ་རྒྱུས་ཉམས་ཞིབ་པ་དང་རྩོམ་པ་པོ་ཧོར་གཙང་འཇིགས་མེད་ལགས་ཡིན། ཐེངས་འདིའི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་བཀའ་དྲིན་ཆེ་ཞུ་རྒྱུ་དང་། ང་ཚོ་ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།